ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ང་getting ready ར། ད་མགྱོགས་པོ་མགྱོགས་པོ་ready བྱེད་དེ་ཡོད་འགྲོ་ཡ་ག་ཅི། ཨ་ནི་མང་ཆེ་གི་Instagram ངས་ཅིག་ད་follow བྱེད་ཀྱི་ཡོད་ན། ཨ་ནི་ཧ་གོ་གོ་ར། Where I am going ལབ་ཅོ། Getting ready བྱེད་ཙང་ཡིན་ར། ད་ང་རང་ཚོ་པེ་རིས་འགྲོ་བྱེད་ན། སྤྱི་ཟླ་འདི་ལ་གོར་ད། བདུན་པ་བརྒྱད་པ་དགུ་པ་ཅིག་ཏུ་ང་རང་ཚོ་vacances འགྲོ་ཡ་ག་ཅིག་གུང་སེང་། གུང་སེང་གི་དུས་ཚོད། ད་འདི་rules འདྲ་བོ་བརྩིས་ན་ད་ज़बरदस्ती འདྲ་བོ་ཏིས་ཏིས་ཏིས་འདྲ་བོ་རེད་ཡིན་གཅིག་མིན་གཅིག་ཧ་གོ་ཡ། སོ་འདི་འདྲ་བོ་ཨ་ནི་ང་ཡི་བསམ་ཟེར་ར་ད་ཅིག་འགྲོ་བཞག་གོ་བསམ་ཟེར་ར། ཨ་ནི་ངའི་མཉམ་དུ་འགྲོ་མཁན་སུ་སུ་རེད་ཤག་ཨ་ནི་ངས་ཁྱོད་རང་ཚོ་ལ་སྟོན་དགོས་ར། ཨ་ནི་guess བྱེད་དེ་ལོ། Guess, guess, guess. Okay. ང་དེ་ready བྱེད་དགོས་བསམ་ཟེར་ར། ངས་ready བྱེད་བྱེད་ཁྱོད་རང་ཚོ་མཉམ་དུ་ཁ་མ་གེ་གེ་ready བྱེད་དགོས་བསམ་ཟེར་ར། ཁ་མ་གེ་གེ་ready བྱེད་ན་སྐྱིད་པ་ད་ཡ། ད་ཞག་རྩི་རྫོགས་སོང་། ཨ་མ་དུས་སི། འདི་ཞག་རྩི་འདི་ར་ཡེ་འདི་ཡོར་ཁར་པ། གདོང་པ་ལ་ཡ་ཡེ་ཁར་པ། འདི་ངེད་ཀྱི་ཁ་རེ་རེ་ཏི་ནོལ་ལེ་ད་རེ་ཏི་ནོལ་རེ་ཅིག་ལེ་དོ་རེ། ཨོ་འདི་གི་ར་གདོང་པ་ཡེ་ཡེ། འཐེན་དང་མ་དེ་འཐེན་ནི་ངས་ཀྱི་means skin གི་གཉེར་མ་འགྲོ་ཅི་རོ་འོ་དེ་མེད་པ་བཟོས་དོ་ཡ། ཨ་ནི་ང་རང་ཚོ་འབུར་ཏོ་scar རྨ་རྗེས་ཡོ། དེ་འདྲའི་ཚང་མ་མེད་པ་བཟོས་དོ་རེ་ཏི་ནོར་ལ་ངས་དེ་ཡིན་གཅིག་མིན་གཅིག་བྱུག་ཏུ་གདོང་པ་ལ་ར་serum ཡ་མེད་ན་vitamin E, vitamin C ལ་ཡ་ཅོ། ཨ་ནི་གདོང་པ་ལ་དེ་ཁ་ལ་ཡོད་རེད་ད་complexion དེ་light བྱས་ལ་vitamin C དེ་ཡིན་གཅིག་མིན་གཅིག་བྱུག་དགོས་འདུག་ར། ང་འགྲོ་ཡིན་ན་face wash vitamin C རེད། ཨ་ནི་དགོང་དག་ཉལ་དུས་serum C བྱུག་གི་ཡ། ཨ་ནི་sunscreen བྱུག་ཡ་དེ་དྲན་པ་བརྗེད་ཡོད་མ་རེད། ཨ་ནི་specially གདོང་པ་ལ་moisturizer དེ་བྱུག་ཡ། ང་ཚོ་གདོང་པ་ལ། གདོང་པ་ཡོད་ཡོད་འཐེན་བྱས་ན་རེ་ཏི་ནོལ་འདི་ཡིན་ར། ཡོད་ཡོད་འཐེན་བྱས་ན་ཨ་ནི་ལྐུགས་པ་འགྲོ། ཨ་ནི་བསྡད་མ་བདེ་བ་བྱེད། ཡིན་གཅིག་མིན་གཅིག་ད་ཚང་མ་གང་ག་ལ་རེད་ཤག་ཡིན་གཅིག་མིན་གཅིག་ར་འདི་བྱུག་དགོས་འདུག sunscreen འདི་ར། ཨ་ནི་moisturizer བྱུག་ཡིན་པ་ངས། འདི་ག་ལ་sunscreen བྱུག་ཡ་ཡ། དང་པོ་ཏིས། ཉི་མ་ནི་སྐྱབས་པ་བྱས། མཉམ་དུ་ཁ་ལག་རེ་དང་ང་རང་ཚོ། སྐིན་འདི་ཚོ་དཔེ་ལྷོབ་ལྷོབ། སོབ་སོབ་འགྲོ་དེ་བྱས་འོ་དེ་འདྲའི་འགྲོ་ཞིག་རེད་ཤག་ར། फिर मैं करता हूँ पैकिंग ལས་བྱ་ད་ངས་དེ་རིང་འདི་གོན་ཡང་ང་རང་ག་ཅིག་1982 vintage། ཨ་ནི་མི་དེ་ཚོ་གིས་ད་ཨ་ཅག་ཚེ་རིང་dressing ཡིན་ནས་ཅིག་བརྗེ་པོ་རྒྱག་དགོས་འདུག་ས་རྟག་པར་འཇག་མ་རུ་གོན་འདུག་ད་དེ་རིང་ཨེ་འདྲ་གོན་ཡ་རེད་ས། ད་ངས་ལྟ་གོ་ལོ། ཨ་ཕའི་སྦོ་ལོ་ཡིན་ན་ཅིག་གོན་ཡིན་ཡ་ད་དེ་གོས་ཐུང་དེ་བུ་མོ་མོ་ས་དེ་ཚོ་ལ་ད་height རིང་པོ་དེ་ཚོ་ལ་ག་རེ་ཨ་ཕའི་སྦོ་ལོ་ར། ང་ལ་གོས་ཐུང་ཆགས་འདུག་ང་ལ་གོས་ཐུང་རེད་ཤག་ཨང་གུ་ལེ། ཨང་གུ་ལེ་ཟེར་དེ་ར། འདི་གོན་ཟེར་ར། ལེན་པོ་དཔེ་འདུག་ཟེར་ར་དེ་འདྲ་གོན་ན། དེ་ད་དུས་ཚོད་དེ་བས་ཁ་ཁ་ཆེ་བོ་རེད་ས། ང་འགྲོ་ད་གོན་གྱི་མེད་ད་དེ་འདྲ། ཤི་ད་འོ་ག་རེ་ཤི་གོན་ཤོག་ར། མཉམ་དུ་ད་དེ་མིག་པ་དེ་བདེ་བོ་མི་འདུག་དེ་ང་དང་པོ་འདི་དང་པོ་གནམ་གྱི་ཞོགས་ངོ་ངོ་ང་ལ་ནང་ནས་ཐོན་འདུག་གོ་འདུག་ར། ཨ་བ་ཀ་ཌོ་རེད། ཨ་བ་ཀ་ཌ་རེད། ཁ་རེ་མར་ག་རེད་དེ། ཤིང་ཏོག་དེ་བལྟས་ས། འོ་དེ་ག་ར་མིག་པ་ཚང་མ་ཁར་པ་ཁར་པ་དེ་དེ་ཤི། དེ་བི་ཊ་མིན་གཅིག་བཏང་ན་མ་ཤི། གང་ནས་གཅིག་ཚར་གི་ཡོད། मेरी ये दुआएं सुन ले खुदा ने, लगता है हाँ, तुम हो तो। ད་ང་getting ready། ཅ་ལག་हो गया pack། བེག་འདི་ཁྱེར་འགྲོ་ཡ་ཡིན། རྒྱ་གར་ད་100%ཐམ་པ་འགྲོ་ཡ་མ་རེད། ཨོ་ཁེ། རྒྱ་གར་ད་འདི་ཁྱེར་ནས་ག་པར་འགྲོ་རེད། སུཊ་ཀེ་སི་གཉིས་གསུམ་བཞི་མེད་ན་ད་ག་བ་ག་བ་ལས་ཤོག་ག་ཅི་ལབ་ན། རྒྱ་གར་ལ་སྤུན་ཀྱག་མང་པོ་ར། ནང་མི་གང་ཚ་ར། ཅ་ལག་མང་ང་ཁྱེར་འོ་ད་ཡ། ད་དེ་ལ་ད་ད་ལྟ་འགྲོ་ས་ཅི་ལ་ར། ཨ་ནི་ནོ་སྤུན་ཀྱག Let's see ད་ག་པར་འགྲོ་གི་འདུག་ར། ཁྱོད་རང་ཚོ་ལྟོས་ང་ནི་སུ་མཉམ་འགྲོ་གི་འདུག་ལོ། ཨོ་ཁེ། བཱའི་བཱའི། ཅེ་ཅོ་ཅེ། ཡ་ད། གདོང་པ་ཨེ་འདྲའི་འདྲ་བོ་ཅིག་མེག་ཨབ་བྱས་ཡིན་ར། ད་ཏིས། འདི་ཡ། ད་ཕིག་སར་འདྲ་བོ་ཅིག་ལ་ཡིན་ར་ཡ། གདོང་པ་ཏིས་སི་པེ་འདྲ་བོ་གཏོར་ན་ར། མེག་ཨབ་དེ་གང་འདྲ་ཡོད་དེ་འདྲ་རང་དེ་ཡིན་རེད་ལ། ད་མེག་ཨབ་ཞུ་བྱས་ཡིན་པ་རེད། ངའི་མེག་ཨབ་དེ་ཚོ་དཔེ་ལའིཊ་ཡོད། མི་མང་ཅིག་ལབ་འདུག་ཨ་ཅག་གི་མེག་ཨབ་དེ་ཡོད་ཡོད་ལའིཊ་འདུག་ལབ། ད་སྒལ་པ་ཟིན་མེད་ལ་སྐར་མ་15འདུག་ང་དེ་ནས་8དང་ཕྱེད་ཀ་ལ་ཐོན་འགྲོ་ཡིན་པ། ཨ་ནི་9པ་ལ་གྲོགས་མོ་ཚང་མ། Oh my God། ཆུ་ཚོད་9པ་ལ་ང་ཚོ་འཛོམས་ཡས་ཕྱིན་པ་ཡིན། Oh my God། མ་ལབ་ད། ཡ་ད་ཨ་ནི་ཕོན་ལས་དེ་ཤེས་ཕོན། Please call just. ཕ་དང་། ཨའོ། ལང་ཚ་ཡིན། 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 ལ་ལ་ཡ་ཡ། ལོ་ལོ། ཨོ་ཁེ། ཡ་ཨ་ནི། ཡ་ཡ་ཨོ་ཚེ་རིང་། ཁྱོད་ལས་ཀ་ཡག་པོ་བྱེད་ལོ། ཡ་ཚེ་རིང་། ཨོ་ཁེ། ཡ་བཱའི་བཱའི། ཡ། ཅང་སི་ཆི་ཁྲུང་སི་ཆི་ལ་ཡོད་ད་ནམ་རྒྱུ། དེ་རིང་འོ་དེ་ལ་མ་སི་ད་སྐྱིའུ་བཏང་སྐྱིའུ་བཏང་ཆ་ཆ་ལ་ཡོད། ཡ་ཡ་དེ་གཙང་མ་ཡོད་ས་མ་རེད་ད། ཨེ་འདྲ་འདྲ་བོ་ཅིག་ལ་ཡོད། ཡ་བ་བ། ཡ་ད་བེག་ཆུང་ང་ཅིག་ད་ཆེ་ཅིག་འགྲོ་དེ་ཡོད། མེ་ཊོ་སི་ཊེ་ཤན་ལ་འགྲོ་དེ་ནི། ག་དེ་ལོན་འགྲོ་དེ་ནི་གནམ་ཐང་འགྲོ་རེད། Oh my God། ཕ་གི་ནི་གནམ་ཐང་ཌའི་རེག་ཡོད་ར། ཡ་ཡ་ནི། སྟོན་གྱི་ཆོན་གོ་སྟོན་གྱི་ཆོན་གྱི། ཧོ་ལོ་ཧོ་ལོ། སྟོན་གྱི་སྟོན་གྱི་ཆོན་གོ་འདུག་ཨ་ནི། ང་དེང་སང་ར། སོ་དེ་གེབ་ཆེ་རུ་ཆེ་རུ་འགྲོ་ད། ཤོབ་ཏོ་རུ་ཆ་འགྲོ་ཟེར། ད་ང་ཇོ་གོ་ཇོ་གོ། ཨོ་མ་ར་བ་ཙ་ན་དི་དི་དི། ཨོ་མ་ར་བ་ཙ་ན་དི་དི་དི། དེ་ཁྱིམ་དུ་དོན་འགྲོ་ད། It means ཡག་པོ་མེད་ར། སོ་སྐད་ཆ་དེ་ཚོ་གར་པ། ད་ཡག་པོ་བྱས་ལ། བྱས་ལ་ལ་ས་ད། ལ་ས་ང་ཤོབ་ཏོ་ཆ་ཤི། བཤད་ལ་ར་ད་ང་རང་ཚོ། ཨོ་མ་ར་བ་ཙ་ན་དི་དི་དི་ལ་གི་ཆོས་འོ་དེ་ཡིན་གཅིག་མིན་གཅིག་སྐྱོག་སྤུ་དེ་ཚོ་ཚང་མ་ཧའུ་ས། ཨོ་མ་ར་བ་ཙ་ན་དི་དི་དི། ཨོ་མ་ར་བ་ཙ་ན་དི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 ་ཞོག་ངོ་རེད། ཨ་དེ་ད་སི་ཊེ་ཤན་ལི་ར་ཨ་འདུག་ཡ་ཡ་མཇལ་ཆོག་པ་ཆ། ཐེབས་ཆ་ཅིག་དེ་ན་སུན་ལེ་སི་ར། ད་དེ་ནི་རོགས་པ་སུ་སུ་འདུག་སྟོན་གོ་ལ་ཡི་ཅ། ག་ད་ལི་ཡོན་ལ་ཐུག་གོ་ལ་སི་ར། ཡ་ཡ་ལེ། ད་ག་ད་ལི་ཡོན་འགྲོ་དེ་ཡོ། ང་དེ་ནི་སི་ཊོབ་གཅིག་རང་གཅིག་རེད། ན་སུན་ནི་ག་ད་ལི་ཡོན་ནེག་སི་ཊོབ། ད་འགྲོ་གོ་སྟོན་གོ། ད་ཐེབས་ཆ་ཅིག་སི་ཊེ་ཤན་ལ་སླེབས་ར། འདི་ནི་ཌའི་རེག་ཨེར་པོར་རེད། ད་ངའི་རོགས་པ་དེ་ཚོ་སླེབས་རྒྱུ་ར། དེ་ལ་འཛོམས་དགོས་ལ་ས། དེ་ལ་ཌའི་རེག་འདི་ནི་མཉམ་དུ་འགྲོ་ཡ་ཕྱིན་པ། ད་བ་ལ་སི་ཊེ་ཤན་རེད། ཨེར་པོར་ཌའི་རེག་སྙོམས་པ་རེད་ལ་ཡིན་ཅེ། ཁྱོད་ཚང་མ་ལ་སྟོན་གི་སྟོན་ཆོག་ར། སུ་སུ་འདུག་ལྟ་བ། ལི་དེ་ད། འདི་རེད་ལ་ཡིན་ཅེ་ཊེ་ལེན་ཊི། ཐུགས་རྗེ་ཆེ། དེ། ཨ་མོ་དེ། ལིན་ཅེ་དེའུ་ར། ལིན་ཅེ། Is it okay? ཨོ་ཨོ། མི་ཚང་མ་ལ་ཧ་པེན་རེད་ད་ར། ང་ལ་གོ་ཐུང་ཆ་རུ་ངས་ད་ཅི་ར་ཡུ་ཊུབ་ནང་ལ་ཡིན་པ། མི་ཚང་མ་ལ་འདི་གོས་ཐུང་རེད་ད་ར། ང་སོ་རི། ཧ་པེན་རེད་མོ་འགྲོ་ར། ང་ལ་གོས་ཐུང་ཆགས་འགྲོ། ཡ་ད། ཧའི་ལ་ད། དེ་ཧེ་ལོ་གའི་སི་གསར་པ་ཅིག་ཡོད་རེད་ལེ། ད་དེ་ཡུ་ཊུབ་པར་གསར་པ་རེད། མོ་ག་ཅིག་ཡུ་ཊུབ་ཆེ་ནལ་མིང་ལ། ད་ལྟ་ཊི་བེ་ཊན་ཚེ་རིང་རང་ཅར་དུ་ལོ་ནེག་སི་དེ་ལ་མོ་གསར་པ་བཟོས་ཡ་རེད། འོ་དེ་མིང་ག་རེད། དིང་གི་དིང་གི་རེད། དིང་དིང་། དིང་དིང་ཆེ་ནལ། ད་དབྱངས་སྐྱིད་ལ་དགོས་དེ། དབྱངས་སྐྱིད་ཕ་གི་སླེབས་ཚར་ཤག་གནམ་ཐང་། ད་ཧེ་ལོ་གའི་སི། ཧེ་ལོ་མི། བཀྲ་ཤིས་བདེ་ལེགས་མི་མང་། ནོ། ད་ང་ཚོ་ལ་ས་ས། Guys རེད། Guys, you are not public, you are guys. Hello guys. ཨ་འདི་ཡུ་ཊུབ་པར་གསར་པ་དེ་ད་ལ་ད་ཧེ་ལོ་གའི་སི། Guys, welcome to Tibetan Tsering YouTube channel. ཡ་ད་ང་ཚོ་སི་ཊེ་ཤན་འགྲོ་ལེ། ད་ང་ཚོ་རོགས་པ་ཅིག་ཡང་ད་ལིག་རེད། ལམ་ཁ་ལ་ང་ཚོ་འགྲོ་གི་འགྲོ་གི་འགྲོ་གི་ཡོད་འགྲོ་ད་གད་སྙིགས་འགྲོ་གི་ཡིན། ཡིན་ད་ཡིན་ད། ཡིན་ད། འདི། ཏན། འདི་འདི་འདི་འདི། ཨིན་ཏེ་ཛ་ར་ད། ཧ་ལ་བར་ག་རེ། ཀྱེ་བེག་ནོར་སར་ད་ཀྱི་བེག་ནོར་སར་ར། ཀྱི་ངོང་གཉིས་དེ་ལ་མང་ཤོས་ཁྱེད། ཀྱེ་ཡོད་ཅི་མང་ཤོས་ཀྱི། ང་ཅི་ཁྱེད། དེ་བ་ཅི་ནང་པོ་ཡན་པེ་བ། ཁྱོད་ལན་ཌན་ལ་ནང་པོ་ཡན་པེ། ཅི་དོ་འདུག་དེ་ལན་ཌན་པེ་ཐོར་དེ་དོ་འདུག་ད་ང་ཚོ་ཤི་ཡོད་རེད། སོ་རི། ཨ་ནི་འདི་སྐྱིད་པ་ལ་དངོས་གནས་བྱས་ན་སྙིང་རྗེ། ཨི་མེ་ཇིན་བྱེད་རོགས། ལྷ་མཛེས་ཨི་མེ་ཇིན་བྱེད་རོགས། ཨ་ཞིག་ད་ཀོན་ཕི་ཌེན་ག་ལ་འགྲོ་ཡིན་འགྲོ་སྟེ། ཚང་མ་ག་བ་འགྲོ་ཡིན་ན་གང་ཞིག་ཨ་ཡ། ད་སྟོན་གི་འདུག་གི་ཆུ་བ་ང་ར། འགྲོ་སྟངས་ཚང་མ་དེ་བཞིན་དུ་སྐད་ནང་གི་ཡུ་ཊུབ་པར་དུ་ཁྱེད། ཀ་འདི་དངོས་གནས་ཁོ་ར་ཁྱོད་ཡུ་ཊུབ་པར་ཆགས་འོ་དུ་དངོས་གནས་ཁོ་ར། ལ་ད་ཡང་། ཀ་ཙི་ཀ་ཙི་ཡིན་ད། ཀ་ཙི་ཀ་ཙི་ཡིན་ད། ཀ་ཙ་ང་འདྲ་ཅིག་ཡིན་ད། One, two, three. Guys. Guys. Welcome to Tibetan Tsering vlog. ཡ་ད་གནམ་ཐང་སླེབས་ཚར་སོང་། ད་ཨ་རི་འགྲོ་གི་བསྡད། ལན་ཌན་འགྲོ་གི་བསྡད། རྒྱ་གར་འགྲོ་གི་བསྡད། ཨ་ནི་ག་བ་འགྲོ་གི་བསྡད་བསྟན་དགོས་ར། ད་ནང་ཧང་མར་ད་ག་བ་འགྲོ། ཡ་ཡང་གི་བདེའུ་ར། བདེའུ་དེ་ཀྱང་། ག་ཅོ་ད་ལག་པ་འདྲ་མོ་འདྲ་བྱེད་དེ་ཞིག་གང་ཞིག་འདི་ལ་ད་ཁྱོད་དང་ཤོས་དྲང་པོ་བཤད་ལོ། ཡུ་ཊུབ་པར་སུ་ག་ཅིག་བིག་ཕེན་ནི་ང་མ་བརྩི་ནི་ལས་ཀྱི་ར་ང་ལག་མ་རེད། ཁྱོད་ལེན། ཡུ་ཊུབ་མང་ཤོས་སུ་ག་ཅིག་ལྟ་གི། ཏེད་དཀོན་མཆོག་ཏེད་དཀོན་མཆོག་བྱས། ཏེད་དཀོན་མཆོག་ཏུ་གཡུག་བྱས། གོ་ད་ཚང་མ་ད་གོར་མོ་སི་ལི། གཞན་པ་ང་རང་ཚོ་གི། ཁྱོད་ཨ་ནི། ཨ་ང་གཡུག་ལ་ས། ཨ་ནི། གཞན་པ་ང་ལྟ་གི་མེད། བྱང་ཆུབ་ཡོད་མང་པོ་འདུག་རྫུན་མ་བཤད་ད་དྲི་དྲི་མ་སྙོམས་པོ་འགྲོ་ལྟ་གི་ཡོད། མ་ལ་ཨ་ཅེ་དེ་གས། དྲི་དྲི་མ་ཕུལ་སཔོར་ཊི་རེད་ད་མོ། དྲི་དྲི་མ་ཡོད་འདུག་ཅ་ལྟ་གི། དྲི་དྲི་མ་ལྟ་ད་མ་ད་ལྟ་ར་ང་ཚོ་མཉམ་ཤེར་བྱེད། ཏི་པི་ཏི་ཙི་རི། གུ་རུབ་ནང་ལ་བི་ཡ་རི་དེ། དྲི་དྲི་མ་བིག་ཕེན། དྲི་དྲི་མ་ལ་སཔོར་ཊི་བྱེད་ཀྱི་ཡ། བྱེད་ཀྱི། དྲི་དྲི་མ་ལྟ་གི་ཡོད་ད་ལ་སི་ཁྱེད་རང་བུ་ལོག་གཞན་པ་ལ་ཡོད། ཨོ་ཁེ། ད་ང་ཚོ་ནང་ལོགས་འགྲོ། ཅེག་ཨིན་བྱེད། གནམ་གྲུ་ཊི་ཀེ་ཊི་ལེན་ར། གནམ་གྲུ་ཊི་ཀེ་ཊི་ལེན་ར་ད་ད། འོ་ཊི་ཀེ་ཊི་དེ་ལེན། འགྲོ་རེད། ཉ། ཡང་གི་རེ་ཌི་ར། ཀ་འདི་རེ་ཌི་ར། རེ་ཌི་ར། འདི་རང་ལ་ད་ང་ཚོ་ནང་ལོགས་འཛུལ་བསྡད་ཡོད་ར། ཚང་མ་ཚར་སོང་། ཊི་ཀེ་ཊི་ཚང་མ་འདི་བྱེད་ས་ཡིན། ཨ་ནི་ཅ་ལག་འདི་བྱེད་ས་ཡིན། ཨ་ནི་ཞག་རྩི་འདི་ཅིག་མང་དྲགས་བཞག་ལ་ཟེར་ར། ཞག་རྩི་ཅིག་གཡུག་བཅུག་ཟེར་ར། མེན་ག་རེ་བཤད་ལ་ན་ཁྱོད་རང་ཚོ་བེག་ལ་ནང་ལོགས་བླུགས་ནི་ར་མ་བསྟན་ན་འགྲིག་ཞིག་ར། ང་ཚོ་བསྟན་ཡོད་ར། འོ་དེ་ནོར་འཁྲུལ་ཤོར། ཡ་ཡ་ཨ་ནི་ཚང་མ་ལོ་རྗེས་ཆོག་ད་གནམ་གྲུ་ནང་འཛུལ་འགྲོ་གི་ཡོད། རྫིག་པོ་ཡིན་ན་ཕར་ཕྱོགས་འགྲོ་ཡར་དོ། གང་ཞིག་དེ་ནི་མང་བ་བས་འགྲོ་ཞིག་འཇོག་རེ་ཞིག་མི་དེར་དུ་ར་1 ནི་14ཕར་འགྲོ་ཡ་ཞིག་15ནི་མང་བ་རེད། གནམ་ཐང་ལ་འགྲོ་གི་ཡོད་འགྲོ་མི་གནམ་གྲུ་ནང་འགྲོ་གོ་རེ། གར་གེVIPདེ་ཚོ་གང་ནས་འགྲོ་ཡ་ཟེར་ད། ད་ད་VIPདེ་འདྲ་འགྲོ་ཡར་དོ་བ། ང་ཚོ་གོང་མ་ཡན་འགྲོ་ཡ་མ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 ། तेरे संग लागी जो परी तेले དེ་མ་བྱེད་ཤིག་ཀེམ་ར་ཨོན་རེད་ཤག་ཡ་ད་ང་ཚོ་འགྲོ་གི་ཡོད། Guys, guys, get ready to explore. ཨོ་དེ་ཨོས་མོ་གསར་པ་དེ་བེད་སྤྱོད་བཏང་ཡ་དྲན་པ་བྱེད་ཤིག་ད་རྙིང་པ་དེ་བེད་སྤྱོད་བཏང་དེ་ད་ལྟ། तेरे संग लागी झोपड़ी། ལེ་ཡ་སྨྱོན་པ་རེད་ལེན་ཅན། ཨི་ཟི་ཇེཊ་ནང་འགྲོ་རེད་ལེན་ཅན། ཨོའི་གར་ག་ཡུ་ཊུབ་པར་དེ་བ་ར། ཕེ་སི་བུག་གི་ཡུ་ཊུབ་པར་སུ་འཛིན་རྒྱུ་ན་གང་ཞིག་ང་ཚོ་མཐོང་མི་འདུག་ཡ་ཕའི་ནལ་ལི་ང་ཚོ་གནམ་གྲུ་ནང་འཛུལ་ཚར་ཡིན། ཞེ་དྲག་འགྲོ་གི་མི་འདུག་ཆུ་ཚོད་8་མ་ཞིག་འགྲོ་གི་མི་འདུག་ཨ་ནི་ག་པར་འགྲོ་ཡ་རེད། ཁྱེད་རང་ཚོ་གེས་བྱས་ལོ། ཆུ་ཚོད་8་དེ་ཁྱེད་སེམས་པ་ནེམ་ཐུབ་ས་རེད། ངའི་གདོང་པ་དང་བསྡད་ཐུབ་ས་རེད། ངས་དེ་ང་དང་མིག་བཙུམ། མོ་མིག་བཙུམ་ཉན་རེད། Oh my God. ཡ་ཡ་ཨ་ནི་ཁྱོད་རང་ཚོ་ལ་གའིས་སྒེའུ་ཁུང་རག་མི་འདུག Such a sad guys. དགའ་ཤོས་དེ་དཀྱིལ་མ་ལ་ན། ཨ་ནི་ང་དཀྱིལ་མ་ཁོ་རང་ལ་བཀར་ཤག་ཟུར་ལ་ཧ་མ་སུ་ཡིན་ན། ད་ལྟ་སླེབས་མ་སོང་། ཡ་ཡ་ཨ་ནི་ཚང་མ་དེ་གི་དེ་གི་བྱེད་གོ་བྱེད་ཆོག་པ་བྱས། ཡ་ད་གནམ་གྲུ་འགྲོ་ཡ་སི་ཊར་ཊི་བྱེད་ཚར་སོང་། ད་ཕིར་ཤོག་ད་ཤོག་པ་ག་ལ་ལས་ཤིག་སྡུག་ཅག་ཅིག་ག་ལ། ད་ཟས་ཅིག་ལ་ཡིན་པ། ཞོགས་ཀས་ནི་བྷི་རེག་ཕ་སི་ཊི་ག་དགོས་ས་མེད་ར། ད་ད་ལྟ་པི་ཛ་ཅིག་ན་ཡིན་ག་ར། པི་ཛ་དེ་ད་ལྟ་ཚ་བོ་བཟོས་ཨ་ནི་དགོས་ཀྱི་རེད་ད། ད་མི་མང་ཆེ་ངས་ཅིག་སྐད་གོ་གི་མི་འདུག་ལབ་དེ་ར། ངས་མའིག་དེ་ར་ག་དུས་ནས་བེད་སྤྱོད་བཏང་ཡ་དྲན་པ་བརྗེད་འགྲོ་འདུག་མའིག་རོལ་མེད་རྒྱུ་རོ་བཞག་ཆོག་གོ་ག་དུས་ནས་སའིཌ་ལ་ར། སྐད་གོ་གི་མི་འདུག་ལབ་ས་ད་དེ། ད་དེ་ང་ཡིན་པ། ཞོགས་ཀས་ནི་བྷི་རེག་ཕ་སི་ཊི་ད་ཡོད་མ་རེད་ར། དཀར་འདེད་ཀྱི་པགས་ཚོ་འདྲ་བོ་ཅིག་གི་ད་རྩམ་པ་ག་ཅིག་འོ་དེ་གཅིག་ཟ་ཡིན་པ། འོ་དེ་མོ་གི་མར་ནང་ལ་དེ་སི་མར་ནང་བཟོས་ཡིན་ཟེར་མིག་པ་ཁར་དུ་ཅིག་རྐུབ་བཀྱག་མང་ཆེ་སྟོང་པར་འདུག་ར། གཙང་མ་སྒེའུ་ཁུང་རེ་རེ་རེ་བརྒྱུད་འདིར། ལག་པ་འདི་བཏེགས་འདུག་ངས་པི་ཙ་མངགས་བཞག་ཡ། པི་ཙ་འདི་ད་ལྟ་སླེབས་ཀྱི་ཡོད་རེད་ལ། ངས་པི་ཙ་འདི་ཚ་བོ་བཟོ་བ་འགྲོ་སོང་ས། སླེབས་པ་དང་ནི་ཁྱོད་རང་ཚོར་སྟོན་གྱི་སྟོན་ཆོག་ར། དེ་ཤི་བ་རུ། དེ་གཅིག་ད། ཨན་ཇོའི་ཆོག་ར་ཨན་ཇོའི། སི་པིཌ་ག་ལ་ལྟ་ལོ། ཡ། ད་པི་ཛ་སླེབས་ཡིན་པའི་སྐད་ཆ་རེད། པི་ཛ་ཞུ་གི་ལེན་དང་། སྟེར་གོ་ཅི་མ་ཤེས་མི་འདུག It's very hard to hold this. ད་གང་ཞིག་པི་ཛ་གོ་རུ་འཁྲུག་པ་ཤོར་ཚར། ཁོ་ཚོ་ད་ར་ཅི་ཀེན་ཀོར་མ་འགྲོ་ང་ཤི། ཨོ་ཁེ། པི་ཛ། ངའི་པི་ཛ་མིག་ནང་ལ་ཤོང་ང་རེད། པི་ཛ། ད་དེ་རིང་ངས་ག་རེ་ཧ་གོ་སོང་ལབ་ན་ར། དཀར་འདེད་ཀྱི་ར། བེག་ལར་ཀོན་ཕི་ཌེན་སྒང་ལ་བཞག་ས། ཨ་ནི་གཅིག་ཡོད་པས་གཉིས་ཡོད་པས་ལབ་དུས་མོ་མེད་ཅང་ཅང་ལབ་ས་ཡ། ད་ཁོ་ཚོ་གློག་ནང་བཏང་ར་ད་བེག་ལ་བཊ་ལག་རེད་དོ་ཡ། ད་མོ་གི་ད་གར་གར་གྱི་འདུག་ཀ་ཀ་ཅིག་ཅིབ་སི་གི་འདུག་འདི་གི་འདུག་ངས་གི་ནི་ཇུས་རྐང་གཅིག་དོན་དག་ལ་ཇུས་འདི་སྤོས་དགོས་འདུག་གཡུག་དགོས་འདུག་གད་སྙིགས་ནང་། Yankee. Yankee, are you ready? ང་བཱས་དང་ཊེན་དང་མང་པོ་ལ་འགྲོ་མྱོང་ར། བཊ་མོསི་ལི་ཚང་མ་ལ་ང་ཧའིཊ་ཆུང་ཆུང་དུ་སླེབས་ར། འདི་བཱས་ནང་ང་ཧའིཊ་རིང་པོ་ཞིག་ང་སྙོབ་ཀྱི། Recording. སོ་ད་ཁོ་གཉིས་གཅིག་པ་བཏང་ཚར་སོང་། ད་ཡར་ཤོག་ང་ཚོ་སྒང་ལ་འགྲོ། ཨ་ནི་ད་ང་ད་ལྟ་བི་ཌི་ཡོ་གཅིག་བཟོ་དགོས་སོང་ཟེར་ར། བི་ཌི་ཡོ་དེ་360་སྒང་ལ་ང་ཚོ་ ཁ་ཁ་ལ་ཁྱེར་ནས་བཟོ་ཡས་ཅིག་འོ་དེ་བཟོ་དགོས་སོང་ད། བཊ་ངས་ཁ་ཁ་ཅིག་ཨེག་སེ་སོ་རི་ཡོད་ར་ངས་ཨོན་ལའིན་མངགས་བཞག་ཡོད། སླེབས་རྒྱུ་རེད་དེ་ད། ཡ་ད་ང་ཚོ་ཚང་མ་དེ་ལས་སོ། རོགས་པ་དེ་ཚོ་རྒྱབ་ནས་སླེབས་འདུག་ཡ་ང་ཚོ་ཚང་མ་མཉམ་དུ་འགྲོ། ད་ར་ང་ཚོ་ཚང་མ་ག་བར་རེད། ཅ་ལག་མི་ཚང་མ་སོ་སོ་སོ་གི་ལ་གེ་ཇི་དེ་ལེན་དགོས་ད། ང་ཚོ་ལ་ལ་གེ་ཇི་ལེན་ཡ་མེད་ར། ང་ཚོ་ག་འདྲ་ཅིག་འགྲོ་རེད། ཙེ་ཉ་འོ་འགྲོ་དེ་ཤོ། ཡིན་ཆེ་དེ་ལང་ད་བི་ཌིའོ་ཚང་མ་ན་ང་ཚོ་གཞིས་ཆགས་དེ་དེ་ཤོ། ཨ་ཤི་མོ་བལ་ཨེ་བཟོས་རོ། हम चार आए तूफानी, चार तूफानी आइटम। ཡ་ད་ཞུ་ཧ་གོ་གི་ཡོད་འགྲོ་ལེ་ར། ཨ་འདི་ལ་ངའི་ག་ཅི་ནི་ཨེབ་ར། འདི་ལ་ང་ལ་བོལ་ཊི་མ་ཞིག་མེད་ཨ། བོལ་ཊི་འདི་ལ་མི་འདུག་ར། འདི་ལ་འདི་འདུག་བས། ཧིག་ད་ཚང་མ་ཡོད་སར། ད་དེ་ཊེག་སི་གླ་ས་འགྲོ་བྱེད་འདུག་གང་ཞིག་ད་དེ་ན་འགྲོ་མི་ཚང་མ་ཊེག་སི་གླ་ཡོད། པེ་ཤ་བརྗེ་པོ་རྒྱག་ཡ་དང་ཚང་མ། འདི་ཚང་མ་འདི་ཡིན་ཟེར་རེད་ག་ལ་ཊེག་སི་རེན་ཊ་གླ་ཡ་ཡོད། ཨ་ཧ། ག་རི་གླ་ས། བྷ་སི་ཊོབ་ཁོ་རང་ལ། ཧོ་ཡི་ཁྲི་དང་ཡུ་རོ་ཀར་དང་འདྲ་ཅང་ཅང་ཞིག་འོ་འདི་ཀར་ནི་ཞིག་ཀར་གླ་ས་དང་ཞིག་མོ་བལ་དེ་ཕར་བཞག་དང་མོ་ཉ་ལ། ལུ་ཚེ། འདི་བ་གུ་ན་ལུ་ཚེ། ལགས་སོ། དེ་ཨ་མ་མ་ཡ་གི་གཅིག་ལ་ཡི། པེག་ཅིག་ནི་མ་བཏང་གི་ད་ལ་སི་རྙོག་དྲ་མང་པོ་ཆགས་ཤིག་ན། ད་དེ་བྷ་སི་ཊེན་དང་བྷ་སི་ཊེན་ལས་ས་དེ་དེ་ལས། དེ་བྷ་སི་ཊེན་རེད། कुछ भी हो, जितना हो सके हम सस्ते का जुगाड़ कर रहे हैं। हमें महंगा महंगा पसंद नहीं। 2 रुपए जेब में हो या ना हो, आमदनी अठन्नी, खर्चा रुपया लेदा, वही वाला चल रहा है। ག་ལེ་སྟ། ཡ། ད་དེ་གྱོན་པ། དཀོན་མཆོག་ཨོ། སྐར་མ་གཅིག་གོ་ཡང་མའིག་ཨོན་བྱས་མི་འདུག་ཨ། ཡང་སྐད་གོ་མི་འདུག་ལེ། ཨོ་ཁེ། ད་ངས་སྐད་གོ་གི་ཡོད་གི། ཡ་ད། ང་ཚོ་ཚང་མ་དེ་སླེབས་ཚར་ཟེར་ར། ཨ་ནི་ང་ཚོ་ཊེག་སི་གླ་དགོས་བསམ་ཟེར་ར། དང་པོ་ད་བསམ་ཟེར་ར། आमदनी अठन्नी, खर्चा रुपया ལབ་དོ་ཡ། དེ་འདྲ་བོ་མ་བྱེད་དགོས་བསམ་ཟེར་ར་ཡ། ཊེག་སི་གླ་ཤོག་ཡ་མེད་བཏང་ལེན་པ། ཊེག་སི་གཅིག་ལྟ་རོགས་སྒོར་མོ་300་རེད་ཤག་ཕ་གི་བར་དུ་ལས་ལ། མོ་གི་ནང་ལྟ་ས་ཅིག་ཡོད་ར། ང་ཚོ་ཨེར་ཨེན་བི་ལྟ་ས་ཅིག་ཡོད་ར། འོ་དེ་བར་དུ། བིཆ་འགྲམ་ལ་ཅིག་ཡོད་ར། འོ་དེ་ལ་སྒོར་མོ་300་རེད་ཤག 300་ཚ། འདི་ནི་བྷས་ནང་ལ་འགྲོ་ན་སྒོར་མོ་4་དང་པེ་ཤ་10་རེད་ཤག་ར། སྒོར་མོ་4་དང་པེ་ཤ་10་ལབ་ན་བད་ཁེ་གི་རེད་བ་ཡ། དེ་ནི་ཟ་བཏུང་བྱེད་ཡ་མ་རེད། དེ་གི་པེ་ཤ་དེ་གི་ར། སྒོར་མོ་300་འདི་སུ་ཊེག་སི་ནང་བལྟས་དེ་གི། འདི་བྷས་འདི་ར་ཆུ་ཚོད་4་འགོར་གི་འདུག་ཕ་གི་ལས་ལ། तो སྒོར་མོ་4་is most important ར། 4 घंटा लगे या 5 घंटा लगे, पर पहुँचना चाहिए ལབ་ཅོ། ང་ཚོ་ད་ད་ལྟ་གནམ་ཐང་གི་ཕྱི་ལོགས་ཁོ་རང་ལ་ཡིན་ཡ། དེ་ལ་ག་རི་གླ་ས་འདུག་ར། སོ་སོ་སོ་ག་རི་ཤེས་ཀྱི་ཡོད་ན་ཌ་རའི་ཝིང་ཤེས་ཀྱི་ཡོད་ན་ག་རི་གླ་མི་ཚང་མ་དུང་དུང་ལ་འགྲོ་ཤེས་འདུག་ང་ཚོ་ཤེས་ཀྱི་མེད་ར། ད་དེ་སྒུག་བསྡད་བྷས་སི་ཊེན་ལ་ར། ད་ཁོང་ཚོ་ཕར་འགྲོ་ས་ཁ་ཅིག་ག་འགྲོ་ཡིན་ན་ཧ་མ་སོང་། साहिलों में बसती है लागी जो परी तेरे, मेरे दिल के तू रहना नज़दीक रे। 520་ནང་འགྲོ་དགོས་འདུག་བྷས་ནམ་བར། ད་ད། འདི། ཕ་ཆ་ཅོག་ལ་རེད་ཤག་འདི་རེད་ཤག་ཌ་རའི་ཝར་བསྡད་ས་འདི་རེད་ཤག་ད་ཅི་ནི་བྷས་ཅིག་ལངས་འདུག་ད་བྷས་དེ་ག་རང་རེད་ཤག་བྷས་དེ་ག་རང་རེད་ཤག་ར། འདི་གི་ནེག་སི་ཨ་ནི་ང་ཚོ་ས་ཆ་གཅིག་ལ་བབས་ཨེ་བྱས་ནས་ས་ཆ་གཅིག་ལ་འདི་ཆུ་ཚོད་3་འགྲོ་གི་འདུག་བྷས་འདི་ར། འདི་ཚོ་ང་ཚོ་ཆུ་ཚོད་1་ག་ཅིག་བྷས་གཅིག་རག་གི་འདུག་ད་ལྟ་གོ་ཊི་ཀེ་ཊི་ག་འདྲས་འདུག་ཨེ། ཝེ། ཊི་ཀེ་ཊི་ཐོབ་ཡ་ཕ་གི་དེ་འདྲ་བོ་འདུག་སི་ཀེན་བྱེད་ཡ་དེ་ད་ཅི་རྐང་སྟེགས་ཀྱི་གཅིག་ལ་ས། ཡ་ད་ཊི་ཀེ་ཊི་ར་འདི་ནང་ལོགས་ཁོ་ར་བྷས་ཁོ་ར་ནང་ལོགས་ལ་དེ་འདུག་ཏོ་ཨེ་འདྲ་བྱེད་འོ་མི་འདུག་ར། ད་དེ་ནི་ང་ཚོ་རོགས་པ་དེ་ཚོ་ནང་ལོགས་འཛུལ་འགྲོ་ཡིན་ར། དེ་ས་ར་ཡི་ར་ཁ་ཅིག་སྟོང་པ་སྟོང་རྐྱང་རེད་ཤག་ད་ད། ད་དེ། རེད་རུལ་ཝའིས་འགྲོ་དགོས་རེད་མོ་དེ་ཡ་ཡོད་ཡག་པོ་ལབ་ཀྱི་འདུག་གི། ད་ག་སེ་ཡུ་ཊུབ་པར་ཆགས་མི་འདུག་མ་ཤེས་བྱེད་མེད་ད། Welcome to my guys. ད་ང་ཚོ་ནང་ལོགས་ཚུར་དྲན་པ། Hello guys. འདི་ལུང་པ་སྐད་རྒྱག་ད། མ་ཐོ་རེ་ན་མ་ཐོ་ལ་ཅི་རེད། ང་ཁྱོད་མ་མཐོང་ལ། Finally bus driver ཡག་འཕྲད། འགྲོ་ད། ད་ག་ཅོ་མིག་ཕ་ཅོ་སྐྱེ་མེད་དེ་སྒོར་གི་ཨ་ཇུ་ཚར། ཨོ་ཁེ། རིན་ཆེན་ཁྱེད་རང་ཇི་ན་མ་ཇི་མོ་ཉོབ་ཀྱི་མི་འདུག་རྒྱབ་སྐྱེ་མེད་དེ་སྒོ་བ་ལ་རེད་ཚར། ཇོ་བོ་ཇི། ད་ངས་ཅིག་བླུགས་ས་བཟོས་ད་རིན་ཆེན། འོ་ཇུ། ཉ་ཉ་ཉ་འདི་བླུགས་ད། ཁྱེད་རང་བླུགས་ན་མ་ཤི་མི་འདུག་ཉོབ་ཡག་གོ་ར་མ་རེད། རིན་ཆེན་ག་འདི་ཉོབ་ས་རེད། Please. ཡག་པོ་ཅིག་བཞག་ཨོ་ཁེ། ད་རིན་ཆེན་ང་གཉིས་དེ། ཨ་མ་ཐོང་ལེ། ཁྱེད་རང་ཤེས་གོ་ལ་དེ། ཁྱེད་ཤེས་གོ་དེ་མེད། ག་མི་འདེ། འདི་ཅར་ཉི་མ་ཤར་གི་མ་རེད་ད་ཡང་། ཨོ་ཁེ། ད་ང་གཉིས་འཛུལ་ཚར་ཡིན། ཡང་གི་ང་གཉིས་བསྡད་ན་ར་རྐུབ་བཀྱག་གསུམ་བཟོ་དགོས་ཐུག་ས་རེད། ཨ་ནི་ང་ཀ་འདི་རང་མཉམ་དུ་ཨེག་སེབ་བྱས་ཤག་མ་བསྡད་ད་ང་སྙིང་རྗེ་ཡང་གི་མཉམ་བསྡད་འདུག་འདུག་ད། ད་ཟུག་ཕག་པ་འགྲོ་ར་ག་འབྱོར་གཉིས་ཆ། ཀྱེ་ང་ཚོ་ཡེ་ཡག་པོ་ཐིག་འདུག་ཀྱེ། འདི་ལྟ་ད་རིན་ཆེ་ང་ཚོ་ཡེ་ཡག་པོ་ཐིག་འདུག་གཞིས་ཆགས།